ཚང་མ་ཁམས་བཟང་། ང་འདི་ནས་བོད་ཀྱི་གཞས་པ་བློ་གྲོས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་མི་འགྱངས་བར་དྲ་ལམ་སོ་སོ་ནས་སྤེལ་གྱི་ཡོད་པས་རྣམ་པ་ཚོས་རྒྱབ་སྐྱོར་དང་ཐུགས་ཁུར་བྱེད་རོགས། ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་དབང་ལྷ་མོ་ཡིན། ཕ་ཡུལ་རི་བོ་ཆེ་ནས་འཚར་ལོངས་བྱུང་བའི་གཞས་པ་བློ་གྲོས་ཀྱི་གླུ་གཞས་གསར་པ་ལམ་འགྲོ་ཞུ་བ་ལ་བཀྲ་ཤིས་རྟེན་འབྲེལ་ཞུ། ལྷན་རྒྱས་སྐུ་ཁམས་བཟང་། ང་གླུ་བ་རྫོགས་ཆེན་བསྟན་འཛིན་ཡིན། ཁམས་རི་བོ་ཆེ་ནས་འཚར་ལོངས་བྱུང་བའི་གཞས་པ་བློ་གྲོས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་འདི་མི་འགྱངས་བར་དྲ་ལམ་སོ་སོ་ནས་འགྲེམས་སྤེལ་བྱེད་ཀྱི་ཡོད་པས་ཁོ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་བཀའ་དྲིན་ཆེ་ཞུ་བ་ཡིན། ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་བོད་ཀྱི་གླུ་བ་དཀོན་མཆོག་ཚེ་རིང་ཡིན། ངས་དེ་རིང་འདི་ནས་གླུ་བ་བློ་གྲོས་ཡི་གླུ་དབྱངས་གསར་པ་ལ་ལེགས་འགྲུབ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། དེ་མ་ཚད་པ་ཚང་མ་གི་རྒྱབ་སྐྱོར་དང་ཐུགས་ཁུར་གནང་རོགས། ཚང་མ་གར་སོང་ས་ལ་བཀྲ་ཤིས། གར་བསྡད་ས་ལ་དོན་འགྲུབ། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཚང་མ་ཁམས་བཟང་། ང་བསམ་གྲུབ་ཚེ་རིང་ཡིན། ཁམས་རི་བོ་ཆེ་ནས་འཚར་ལོངས་བྱུང་བའི་གླུ་བ་བློ་གྲོས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་ལེགས་འགྲུབ་བྱུང་ནས། མི་འགྱངས་བར་དྲ་ལམ་སོ་སོ་ནས་འགྲེམས་སྤེལ་བྱེད་ཀྱི་རེད། རྣམ་པ་ཀུན་གྱིས་རྒྱབ་སྐྱོར་དང་ཐུགས་ཁུར་གནང་རོགས་ཞུ། བཀའ་དྲིན་ཆེ། ལྷན་རྒྱས་ཁམས་བཟང་། ང་རང་བོན་པ་ཁྲི་བ་བསམ་གྲུབ་ཡིན། ཁམས་རི་བོ་ཆེ་ནས་འཚར་ལོངས་བྱུང་བའི་གཞས་པ་བློ་གྲོས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་དེ་མི་འགྱངས་བར་དྲ་ལམ་སོ་སོར་སྤེལ་རྒྱུ་ཡིན་པས། ཚང་མས་དེ་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བའི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་བདེ་སྐྱིད་ཟླ་དབྱངས་ཡིན། རི་བོ་ཆེ་ནས་འཚར་ལོངས་བྱུང་བའི་ངའི་གྲོགས་པོ་བློ་གྲོས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་འདི་ལེགས་འགྲུབ་བྱུང་བ་ལ་བཀྲ་ཤིས་རྟེན་འབྲེལ་ཞུ། ཚང་མས་ཁོ་ལ་རྒྱབ་སྐྱོར་དང་ཐུགས་ཁུར་གང་མང་གནང་རོགས། བཀའ་དྲིན་ཆེ། ལྷན་རྒྱས་ཁམས་བཟང་། ང་གཞས་མ་གནམ་མཚོ་ཡིན། ངས་འདི་ནས་ཁམས་རི་བོ་ཆེ་ནས་འཚར་ལོངས་བྱུང་བའི་ན་གཞོན་གཞས་པ་བློ་གྲོས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་འདི་མི་འགྱངས་བར་དྲ་ལམ་སོ་སོར་སྤེལ་རྒྱུ་ཡིན་པས་རྣམ་པ་ཚོས་རྒྱབ་སྐྱོར་གནང་རོགས། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། ང་ལྷ་མོ་མཚོ་ཡིན། ངས་འདི་ནས་གཞས་པ་བློ་གྲོས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་འདི་ལེགས་འགྲུབ་ཡོང་བ་ལ་བཀྲ་ཤིས་རྟེན་འབྲེལ་ཞུ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ང་དབང་ཆེན་ལྷ་མོ་ཡིན། ཁམས་རི་བོ་ཆེ་ནས་འཚར་ལོངས་བྱུང་བའི་གླུ་པ་བློ་གྲོས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་དེ་མི་འགྱངས་བར་དྲ་ལམ་སོ་སོ་ནས་སྤེལ་རྒྱུ་རེད་འདུག་ཚང་མས་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་གནང་རོགས་ལ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ང་བེ་རི་རང་གྲོལ་ཡིན། ཕ་ཡུལ་ཁམས་རི་བོ་ཆེ་ནས་འཚར་ལོངས་བྱུང་བའི་གླུ་བ་བློ་གྲོས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་དེ་མི་འགྱངས་བར་དྲ་ལམ་ནས་སྤེལ་རྒྱུ་རེད་འདུག་པས་རྣམ་པ་ཚོ་ཚང་མས་རྒྱབ་སྐྱོར་གནང་རོགས། ཐུགས་རྗེ་ཆེ། ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་འཇིགས་སྣང་ཀུན་དགའ་རྒྱ་མཚོ་ཡིན། ཁམས་རི་བོ་ཆེ་ནས་འཚར་ལོངས་བྱུང་བའི་གི་གྲོགས་པོ་བློ་གྲོས་ཀྱི་གཞས་གསར་ཚེ་སྟོད་ཚེ་སྨད་ཞེས་པ་དེ་མི་འགྱངས་བར་དྲ་ལམ་སོ་སོ་ལ་སྤེལ་རྒྱུ་རེད་འདུག་པས་ཚང་མས་རྒྱབ་སྐྱོར་དང་ཐུགས་ཁུར་གནང་རྒྱུ་ཁ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་འབྲོང་པ་ནོར་བུ་ཡིན། ད་ཐེངས་ཕ་ཡུལ་རི་བོ་ཆེ་ནས་འཚར་ལོངས་བྱུང་བའི་གྲོགས་པོ་བློ་གྲོས་ཀྱི་གཞས་གསར་ཚེ་སྟོད་ཚེ་སྨད་ཞེས་པ་དེ་མི་འགྱངས་བར་དྲ་ལམ་སོ་སོ་ནས་སྤེལ་རྒྱུ་རེད་འདུག་པས་སྤུན་ཟླ་ཚང་མས་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཡེ་ཤེས་ཆོས་བཟང་ཡིན། འདི་ནས་ངའི་གྲོགས་པོ་བློ་གྲོས་ཀྱི་གླུ་དབྱངས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་གླུ་འདི་མི་འགྱངས་བར་དྲ་ཐོག་ལ་བསྐུར་གྱི་ཡིན་པས་ཁྱེད་རྣམ་པ་དེ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་བ་ངས་འདི་ནས་བཀའ་དྲིན་ཆེ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། ཚང་མ་སྐུ་ཁམས་བཟང་། ང་ལས་ལྗོངས་ཡིན། ངའི་གྲོགས་རྒན་མ་བློ་གྲོས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་དེ་མི་འགྱངས་བར་དྲ་ལམ་སོ་སོ་ལ་སྤེལ་རྒྱུ་རེད་འདུག་པས་ཚང་མས་ངའི་གྲོགས་པོ་བློ་གྲོས་ལ་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་གནང་རོགས། དེ་མ་ཚད་ཁོ་གི་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་དེ་རེ་སྐུལ་མང་ཙམ་བྱེད་རོགས། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་པད་མ་མཚོ་ཡིན། ཐེངས་འདི་ང་རང་གི་གྲོགས་པོ་བློ་གྲོས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་འདི་མི་འགྱངས་བར་དྲ་ལམ་ཁག་སོ་སོ་ནས་འགྲེམས་སྤེལ་བྱེད་ཀྱི་རེད་འདུག་པས་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཚང་མས་ཁོང་ལ་ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རོགས། ཐུགས་རྗེ་ཆེ། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་བསམ་པའི་དོན་གྲུབ་ཡིན། རི་བོ་ཆེ་ནས་འཚར་ལོངས་བྱུང་བའི་གཞས་པ་བློ་གྲོས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཅེས་པ་མི་འགྱངས་བར་དྲ་ལམ་སུ་སྤེལ་རྒྱུ་ཡིན་པས་ཚང་མས་ཐུགས་ཁུར་དང་རྒྱབ་སྐྱོར་གནང་རྒྱུ་བཀའ་དྲིན་ཆེ་ཞུས་པ་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བཀྲ་ཤིས་དཔལ་མོ་ཡིན། ངའི་གྲོགས་པོ་བློ་གྲོས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་དེ་མི་འགྱངས་པའི་དྲ་ལམ་སོ་སོ་ནས་སྤེལ་རྒྱུ་ཡིན་པས་རྒྱ་ཆེ་བའི་བོད་རིགས་སྤུན་ཟླ་རྣམ་པ་ཚང་མས་རྣ་སྙན་པ་དང་དེ་མ་ཚད་པའི་ཐུགས་ཁུར་རྒྱབ་སྐྱོར་གང་མང་མང་གནང་རོགས། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། དེ་ནས་ང་རང་གི་གྲོགས་པོ་བློ་གྲོས་ལགས་ཀྱི་གླུ་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་འདི་མི་འགྱངས་པའི་དྲ་ལམ་སོ་སོ་ནས་སྤེལ་རྒྱུ་ཡིན་པས་ཚང་མས་དེ་ལ་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་གནང་བ་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ། 那么邻居更康桑，大家好，我是康珠。然后就是我的兄弟罗珠的新歌就即将发布了，然后希望大家多多支持，谢谢。 རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་། ང་ནི་ངག་དབང་རྡོ་རྗེ་ཡིན། དེ་རིང་ཁྱེད་རྣམ་པ་ལ་ཞུ་རྒྱུ། ཕ་ཡུལ་རི་བོ་ཆེ་ནས་འཚར་ལོངས་བྱུང་བའི་གྲོགས་པོ་བློ་གྲོས་ལགས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཞེས་པ་འདི་མི་འགྱངས་པའི་དྲ་ལམ་ནས་སྤེལ་འཆར་ཡིན་པས་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་ལ་སྙན་པོ་ཡོང་བ་དང་ཞོར་དུ་ཁོང་ལ་ཐུགས་ཁུར་རྒྱབ་སྐྱོར་གང་མང་གནང་རྒྱུར་བཀའ་དྲིན་ཆེ། དེ། 大家好，我是曲英措。哥哥罗珠的新歌即将在网上发布，希望大家能够多多支持，谢谢大家。ཡ། རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་སློབ་བུ་ཆུང་ཆུང་བསོད་ནམས་རབ་བརྟན་ཡིན། ངས་དེ་རིང་འདི་ནས་ང་རང་གི་གྲོགས་པོ་བཟང་བོ་བློ་གྲོས་ཀྱི་གླུ་དབྱངས་གསར་བ་ཚེ་སྟོད་ཚེ་སྨད་ཞེས་པ་དེ་མི་འགྱངས་བར་དྲ་ཐོག་སྤེལ་རྒྱུ་ཡིན་པས་ཚང་མས་དེ་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་རྒྱུ་ངའི་རེ་བ་ཡིན། བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་ལྷག་པ་ཡིན། ངའི་གྲོགས་མཆོག་བློ་གྲོས་ཀྱི་རྐྱང་གཞས་གསར་པ་ཚེ་སྟོད་ཚེ་སྨད་ཟེར་བ་དེ་དྲ་ལམ་རང་ཉིད་དུ་བསྐུར་ཡ་ཡིན་པས། རྒྱ་ཆེ་སྤུན་ཟླ་རྣམ་པ་ཚོ་གིས་ཐུགས་ཁུར་དང་རྒྱབ་སྐྱོར་གང་མང་མང་ཡོད་པ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས།